ད་འདི་ད་རམ་གོ་ལམ་ཁ་འོག་འགྲོ་ས་བྱས། ཨ་ནི་ཡི་གེ་ནི་ཡ་བྱས། ཡི་གེ་ལྷ་ཁང་བྱས་པ། ང་ཚོ་ཀྲུན་འགྲོ་སའི། འོ་འདི་བུ་ད་འགྲོ་ཡིན། མང་པོ་ད་འགྲོ་ཐུབ་ས་མ་རེད་ད། ཉི་མ་གཅིག་ལ་ཡ། གོམ་པ་ཕལ་ཆེར་8000་བརྒྱབ་བཞག་ཡོད་ན། ཏག་ཏག་འདྲ་ཅིག་མི་འགྲོ། འོ་དེ་འདྲ་རེད་ཤག་ཨ་ནི། ད་ལྟ་ངའི་རི་སྒང་ལ་སླེབས་རོགས། ངས་ཁྱེད་རང་ཚོ་སྟོན་གོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། དེ། དེ་གི་ཤིང་ནགས་ཁོ་ར་བྱས། ཉི་མ་ཚང་མ་ཤིང་ནགས་དེ་འདྲ། ང་ད་འགྲོ། ང་དེ་ནས་ཡར་འགྲོ་ས་དེ་ག་ལུ་ཊེམ་པལ་ར། ད་ལྟ་ཏིས་འགྲོ་བར་དེ་ནས་ཡར་གོམ་པ་རྒྱབ་བྱས། ཨ་ནི་ཡི་ག་ལེགས་རོ། གངས་ཀྱི་ཡིག་རྒྱུགས་དེ་ཚོ་ཚང་མ་ཅིག་རྣམ་པ་ཚོ་ལ་ཡ། ཨ་ནི་སྤྱན་འབུལ་ཞུ་ར། ཨོ། ད་ང་དེ་ནས་ཡར་གོམ་པ་རྒྱབ་བྱས་འགྲོ་དེ། འདི་ནས་ཡར་འགྲོ་ཨོ་སི་འགྲོ་བར་ད། འདི་ཁོར་ཡུག་དེ་ཚོ། ཨ་མ། ད་ལྟ་ཆུ་ཚོད་ག་ཚོད་ལབ་ན། ཆུ་ཚོད་དང་པོ་ཡིན་ནི་སྐར་མ་15་རེད་ཤག་ཨ་ནི་ད་ལྟ་འདི་ག་ནས་ཏིས་འགྲོ་གི་ད། ཨ་ནི། ཕལ་ཆེར་ངེད་ཀྱི་གོམ་པ་བརྒྱབ་པ་ཡིན་ན་ཕལ་ཆེར་གོམ་པ་ད་ལྟ་2000་བརྒྱབ་ཡོད་ཀྱི་ད་ལྟ། ཉི་མ་གཅིག་ལ་ཡ་ཉུང་མཐའ་ལ་ཡ་གོམ་པ་5000། གོམ་པ་5000་བརྒྱབ་ཡོད་ད། གོམ་པ་5000་བརྒྱབ་ཡིན་ན་ད། ཨ་ནི་ཁྱེད་རང་ལ་ཡ། ཨ་ནི་གལ་སྲིད་གྲྭ་པ་ན་ཚ་དང་ད་ག་ནང་བཞིན་ཨ་ནི་གཞན་པ་ག་རེ། ཡ་མ་ལྷག་པར་དུ་ང་ཚོ་བོད་པའི་མི་ལ་ཡ་ན་ཚ་འབེལ་ཤོས་གཅིག་ཨ་ནི་ཕོ་བ་ན་ཚ་གཅིག་བྱས། ད་ག་ནང་བཞིན་ཨ་ནི་ག་རེ་ཡོད་རེད་ལབ་ན། ཨ་ནི་གྲང་བ་ན་ཚ། གཅིན་སྙི་ན་ཚ། ལ་སོགས་པའི་ད་ན་ཚ་མང་པོ་ཞིག་ཡོད་རེད། ན་ཚ་མང་པོ་དེ་ཚོ་ཚང་མ་ནང་བསྡད་བསྡད་པ་ཡིན་ན། ངས་བྱས་ན་ཕལ་ཆེར་འདི་བཅོས་ཐབས་མ་རེད་བསམ་གྱི་འདུག་ར། ཨ་ནི་དེ་ཡང་རི་དེ་བའང་ཁྲོམ་དེ་བ་ལབ་མེད་ད། མི་མང་པོ་ཡོད་ས་དེ་ལབ་མེད་ད། རིའི་སྒང་དེ་བ་ལ་དང་། སོ་སོའི་ཉེ་འཁོར་ལ་ཡོད་ས་གི་ཁོར་ཡུག་དེ་ཚོ་ཕར་ལོངས་སུ་སྤྱད་བྱས་ཕེབས་ཐུབ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་གཅིན་སྙི་ན་ཚ་ཡིན་ན་རེད། ད་ག་ནང་བཞིན་ཨ་ནི་གྲང་བ་ན་ཚ་མང་པོ་ཅིག་ཨ་ནི་རྩ་མེད་བཟོ་ཐུབ་ཀྱི་རེད། ད་འདི་ཕལ་ཆེར་ཨ་ནི་གསོ་རིག་ཨ་ནི་གཞུང་ལུགས་ནང་ལོགས་ལ་གསལ་གོ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོའི་དེང་དུས་ཀྱི་ཨ་ནི་སྨན་པ་ཚན་རིག་པ་དེ་ཚོས་ལབ་ཀྱི་འདུག་གཟུགས་པོ་ལ་ཡ་འགུལ་སྐྱོད་དགོས་རེད། ང་ཚོའི་གཟུགས་པོའི་ནང་ལ་ཡ་ཞག་རྩི་མང་པོ་བྱས། ཁྲག་དེ་ཚོ་ཚང་མ་ཏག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 ་ཕར་སྐོར་མ་བརྒྱབ། ཨ་ནི་དེ་འདྲས་ཟེར་དུས་ཙམ་པ་ཨ་ནི་ན་ཚ་མང་པོ་ཅིག་ག་ལེ་ག་ལེ་ཡང་འདུག་བྱས་ནས་ཆགས་ཀྱི་ཡོད་རེད། དེ་འདྲས་སོང་ཙང་། ཨོ་དེ་འདྲས་རེད་ཤག་ད། ད་ཡང་སྨན་པ་མེད་ནའི་ལས་དོན་དག་མེད་ས་ད་ག་ཞུ་དོ་ཅིག་ད། ལགས་སོ། ཨ་ནི་ངེད་ཀྱི་ཡ་སི་ལས་ནས་ཁྱེད་རང་ཚོ་སྟོན། སོ་ད་ལས་རོ་དུ་བེ་སི་ཡ། མི་མང་པོ་ཁ་ཤས་ཀྱིས་མོ་ཊ་ཏིག་ཏུ་བཏང་ལེ་ར། ཁྱེད་ཚོ་ཡང་ཁོམ་པ་རྒྱ་ལ་དཀའ་ངལ་ཡོད་འདྲ་མིན་ན། མོ་ཊ་ཏིག་ཏུ་འགྲོ་ཐུབ་རེད། དེ་ནས་ཡ་ཏིག་ཏུ་ཕེབས་ཡོད་མིན་ན། ཨ་ནི་ཁྱེད་རང་ཞབས་ཐང་ཕེབས་རེད་མ་གཏོགས་མོ་ཊ་དང་སྦག་སྦག་རྩ་བ་ཉིད་ནས་འགྲོ་ཐུབ་མ་རེད་ཞེས། དེ་རིང་གནམ་གཤིས་ད་དཔེ་ཡག་པོ་འདུག་ཨོ་ཡ། ཨ་ནི་རྒྱ་གར་ཊུ་རི་སི་ཊི་པེ་ལེ་སི་དེ་རིང་། ཨོ་ཁེ། हाय बाबू, नमस्ते, कैसे हो? ཨོ་རྣམ་པ་ཚོ། ད་ང་དེ་འབྱོར་ཚར་སོང་། ང་རང་སླེབས་ས་དེ་སླེབས་སོང་། ངས་བསམ་སོང་དེ་རིང་ཀྲུན་ནི་སྤྱིར་བཏང་ནས་ཞོགས་ཀས་སྔ་པོ་མ་འགྲོ་ན་ནི་དེ་ཉེན་རྟོག་པ་དེ་ཚོས་ནི་བཀག་གོ་རེད་ས། དེ་རིང་ཡོད་མ་རེད་ལ། དེ་འདྲ་སོང་ཙང་ཨ་ནི་ཀྲུན་ལམ་ཁ་དེ་ཚོ་ནི་ལམ་ཁ་བཀག་བཞག་དེ་ཚོ་སོང་ཙང་ང་ད་ལྟ་དེ་ས་ཀར་ཀོ་ཊེཇ་དེ་ཡོད་རེད། ད་ལྟ་ངེད་ཀྱི་ཉིན་གུང་ཁ་ལག་ཟ་རྒྱུ་ཡོད་པ། ཉིན་གུང་ཁ་ལག་ང་དེ་ཟ་ཡིན། ལྷོད་བྱས་ནས། ལྷོད་བྱས་ནས་དེ་ར། རི་སྒང་འཛེག་ག་འགྲོ་དུས་ཙམ་པ་ཅ་ལག་ག་རེ་ག་རེ་དགོས་རེད་ལབ་ན། ཨོ་ད་རི་སྒང་འགྲོ་དུས་ཙམ་པ་ཡིན་གཅིག་མིན་གཅིག་མིག་ཤེལ་གཅིག་དགོས་ཡོད་ར། ད་ག་ནང་བཞིན་ཨ་ནི་ཞྭ་མོ་གཅིག་བྱས། ཨ་ནི་ཆུ། ཨ་ནི་ད་ག་ནང་བཞིན་ཁྱེད་རང་ཕན་འགྲོ་ག་ལྟོགས་ཀྱི་འདུག་ན། ཟ་ཡ་འདྲ་བོ་དང་དེ་འདྲ་ཁ་ཤས་ཤིག་ཁྱེར་བ་དེ་འགྲིག་འགྲོ། ད་ངེད་ཀྱི་བེག་ནང་ནས་རྣམ་པ་ཚོ་མཐོང་། ངེད་ཀྱི་བེག་ནང་ག་རེ་ཁྱེར་འདུག་ང་ད་ཡ། སྦག་སྦག་བཏང་ནས་ཡིན་པ། ནི་ཡིན། སྦག་སྦག་ཞྭ་མོ་དེ་མི་སྒེར་དང་ཚོང་ཁང་། འོ་བཅོས་ཤག་ངེད་ཀྱི་ནང་དང་པོ་དེ། དེ་དུ་མི་ཞིག་གིས་ཕ་ཆེ་ནང་། ང་ཚོ་གནམ་གཤིས་ཡང་ཏིས་གྲང་མོ་ཡོད་ར། གཅིག་བྱས། དེ་གཅིག་ཨ་ནི་ངེད་ཀྱི། ཝའོ་ཤུགས་རྒྱོབ་ཤུགས་རྒྱོབ་ཤུགས་རྒྱོབ། དེབ་ཅིག་ཁྱེད་ད་ལྟ་ང་ཏིས་ནས་དེབ་ཀློག་ཡིན། དེབ་དེ་ཀློག་ཚར་མ་སོང་། ཁ་སང་ཏིས་ཀློག་དེ་ཡིན་པ་དེ་བྱས། དེབ་དེ་དཔེ་ཡག་པོ་འདུག་མཱག་མོན་སན་གྱི་རེད། ད་དེ་ནིའུ་ཡོག་ཊའིམ་སི་ལ་དེ་ངའི་བེསི་སེ་ལར་ཡོད་རེད། དེབ་དེ་བྱས་ས། ད་དེ་ནས་ག་རེ་ཡོད་ལབ་ན། ཡང་ག་རེ་ཡོད་ལབ་ན། དེའི་ནང་ལ་ཅོག་པ་འདི་སྐད་ཅིག་ཤ་པ་ལི་ཁྱེར། ད་ཉིན་གུང་ངའི་ཁ་ལག་ད་དེ། ཤ་པ་ལི་དེ་ཅོག་པ་འདི་ནས་ང་ཡི། ཅོག་པ་འདི་ཤ་པ་ལི་དོ། ཨ་ནི། རྒྱ་གར་ཁོང་རང་ཚོའི་ཁ་ལག་ལ་ཡ་ཨ་ནི་ཁ་ལག་ཟེར་མི་སེམས་མི་འདུག་སྟེ། ངས་མེ་གི་ཅིག་ང་ཡོད་པ། མེ་གི་ཅིག་བྱས་ཨ་ནི་དེ་ནས་དེ། མཆོད་ཆང་ཅིག་བྱས། དེ་བྱས་ལ་ཡ་ཨ་ནི། དེ་དེ། ཨོ་དེ་རེད་ད། སེ་ནི་ཊའི་ཛར་ཡོད་པ་དེ། སེ་ནི་ཊའི་ཛར་ཁྱེར་ཡོང་། ད་ལྟ་རྒྱ་གར་ཞིག་ཐུག་ཁོ་རང་པན་ཇབ་ནས་ཡིན་ས། པན་ཇབ་བྱས། ཨ་ནི། པན་ཇབ་ལས་ཀ་བྱེད་ཀྱི་ཡོད་ས། ཨ་ནི་ཁོ་རང་རྡ་རམ་ས་ལ་འདི་ངས་ཚར་གཅིག་སླེབས་མྱོང་ཡོད། ཀྲུ་ཤི་ད་ལ། ད་ག་སྟེས་དབང་གི་སྟེས་དབང་ལས་དུས་ཙམ་པ་ཀོ་ཨིན་སི་ཌེན་ཊི། པད་ཅིག་འཆར་གཞི་ཅིག་མེད་པ་བྱས། ཁོ་རང་སླེབས་ཡིན་ཟེར་བ། ཀྲུ་ཤི་ད་ལ་ཚར་གཅིག་འགྲོ་ཡིན་ས། ཁོ་ཀྲུ་ཤི་ད་འགྲོ་མྱོང་འདུག་ཨ་ནི་ཀྲུ་ཤི་ད་འགྲོ་དུས་ཙམ་པ་ཀྲུ་ཤི་ད་གི་ནང་ལོགས་ལ་ཡར་བ། ཨ་ནི་སྒོམ་རྒྱབ་ས་ཡོད་ར་བ། མེ་ཌི་ཊེ་ཤན་བྱེད་ས། ཡར་འཛུལ་དུས་ཁོ་རང་པད་དད་པ་རབ་ཞིག་སྐྱེས་ལ། པད་མི་ཁོ་རང་པད་ཅིག་ཁ་ལོ་རེད། ལྷོད་ཤིག་འདྲ་བོ་ཆགས་བྱས་བ། མི་ཚང་མ་ཨ་ནི་སྐད་ཆ་བཤད་གི་ཡོད་མ་རེད། སོ་སོ་ས་ཆ་བསྡད་བྱས་སྒོམ། མའིན་ཌ་ཕུལ་ནེ་སི་དྲན་པ་ཉེར་བཞག་ཨ་ནི་པད་སོ་སོ་སོ་གཟུགས་པོ་ཚང་མ་ཨ་ནི་མེ་ཌི་ཊེ་ཤན་བྱེད་དགོས་ར། དེ་འདྲའི་སོང་ཙང་ཁོ་པད་གཟུགས་པོ་ཁོ་རང་རང་བཞིན་མེད་ཅིག་ཆགས་སོང་ལ། ཨ་ནི་ཁོ་རང་དད་པ་ར་ཞིག་སྐྱེས་བསྡད་ཤག་འོ་འདི་མཉམ་དུ་ཁོ་མཉམ་དུ་ད་ལྟར་སྐད་ཆ་ར་ཞིག་ད་ག་བཤད་བསྡད་པ། ཁོ་ལ་བུ་ཊན་གྱི་གྲོགས་པོ་ཅིག་ཡོད་ས། ཨ་ནི། ཁྱེད་རང་གྲོགས་པོ་གཉིས་པ་དེ་རེད་ས། ཁོ་ལ་བོད་ཀྱི་ཆུ་ལོག་མི་ལ་བར་ད། ཨ་ནི་ཁོ་དགའ་བོ་ར་བྱུང་ཤག་ང་ཚོ་གི་བོད་པའི་གི་སྐོར་ལ་ཡ་ཡང་རྒྱ་གར་དེ་ཚོ་ཞེ་དྲག་ཧ་གོ་མི་འདུག་ང་ག་ནས་ཡིན་ས། ང་བོད་ནས་ཡིན་ལ་ཡིན་པ། དངོས་གནས་ངའི་ཕ་ཡུལ་བོད་ནས་རེད། ང་ཚུར་ལ་རྒྱ་གར་ལ་ཆུང་ཆུང་སྐབས་སུ་ནས་སླེབས་པ་ཡིན། ང་འདི་སྐོར་བཤད། ཁོ་ལམ་སང་རྒྱ་མི་སྐད་ཆ་དྲིས་སོང་། ཨ་ནི་ཁྱེད་རང་ཚོའི་ལུང་པ་རྒྱ་མི་ལུང་པ་མ་རེད་པས་ལབ། ཨ་ནི་ངས་ན་ང་ཚོའི་ལུང་པ་དང་རྒྱ་མི་ལུང་པ་ལོགས་ཀ་རེད་ལབ། རེད་བ། ལོ་རྒྱུས་ཆ་ནས་ཧི་སི་ཊོ་རི་ཀལ་ལི་ལོ་རྒྱུས་ཆ་ནས་ང་ཚོ་བོད་དང་རྒྱ་མི་ལོགས་ཀ་རེད་བ། འོ་འདི་འདྲའི་འདྲ་བོ་ཞིག་ད་ཁོ་སྐད་ཆ་འདྲ་བོ་དྲིས་སོང་། ངས་དེ་བོད་ཀྱི་ཅིག་ཡང་གནད་དོན་འདི་སྐོར་ལ་ཁོ་ལ་འགྲེལ་བཤད་ཞིག་བརྒྱབ་ཡིན་ད། ཁོ་རང་ཡང་དེ་ཧ་གོ་འདུག་རྒྱ་མི་ལ་དེ་ཧམ་པ་དཔེ་ཚ་བོ་འདུག་ཟེར་ད། རྒྱལ་ཁབ་དེ་ཉམ་ཆུང་ད་ག་ནང་བཞིན་རྒྱལ་ཁབ་ཞི་བདེ་ཡོད་རྒྱུ་དེ་ཚོ་ཚང་མ་ཁོས་ཀྱིས་འཇུ་གི་འདུག་ཟེར། ཨ་ནི་ད་དུང་དེ་གང་ག་ལ་སོང་། ད་ལྟ་ལ་རྒྱ་གར་གྱི་ས་ཆ་དེ་མང་པོ་ཅིག་རྒྱ་མིས་ད་ལྟ་དེ་བྱེད་ཀྱི་འདུག་ཟེར། བཙན་འཛུལ་བྱེད་ཀྱི་འདུག་ལ། འོ་འདི་བྱས་ནས། ཁོ་རང་ཏིས་ག་ད་ར་བྱོས་ཤིག་